ཨ་ནི་དེ་རིང་ང་འདིར་ཡོང་ནས་སྐད་ཆ་ག་རེ་བཤད་ཡིན་ལབ་ན། མྱི་གཉིས་ཀྱི་སྐོར་ཅིག་བཤད་ཡིན་ཟེར། ད་གནད་དོན་གཉིས་གསུམ་འདྲ་གི་སྒང་བཤད་ཡིན། གཉིས་དེ་མྱི་གཉིས་ཀྱི་སྐོར། ཨ་ནི་གསུམ་པ་དེ་ཡང་ད་ཆ་ཚང་མ་མི་གི་མི་གསུམ་གྱི་སྐོར་འདྲ་བོ་ཆགས་འགྲོ་གི། ད་ཡིན་ན་ཅིག་མི་གི་གང་ཟག་སྒེར་པ་གི་དོན་དག་མ་ཡིན་པ་གང་ཟག་དེ་གི་བཤད་རྒྱུ་སྐད་ཆ་དེ་གནད་དོན་དེ་སྒང་ཆགས་འགྲོ་གི་འདུག་ར། གཅིག་དེ་ཡང་གང་ཟག་མི་སྒེར་དེ་གི་སྐོར་ངོ་མ་ཡིན། དེ་མི་དེ་གི་སྐོར་དེ་ག་རེ་བྱས་ནས་ལབ་ན། ཨ་ནི་མྱི་མང་པོ་ཟིག་གི་ཕལ་ཆེར་མི་དེ་ངོ་ཤེས་གི་ཡོད་ས་མ་རེད་བསམ་བསམ་ཅིག་འདུག་ཨ་ནི་དེ་མི་དེ་གི་ད་ཚད་ལས་བརྒལ་ནས་ཅིག་ང་ཚོ་སྤྱི་ཚོགས་ཁོ་རང་ངོ་དེབ་གི་ནང་ཡིན་ཡུ་ཊུབ་ཡིན་ན་འདྲ་དྲ་ཐོག་ལ་བེད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་ང་ཚོ་བཙན་བྱོལ་གི་སྒྲིག་འཛུགས་འདི་ལ་ཅིག་ག་དུས་ཡིན་ན། ཁ་ལ་ག་རེ་འཁུར་གི་འདུག་ལབ་ན། མང་གཙོ་དང་ཅིག་ཨ་ནི་ཅིག་ཚིག་སྙན་མོ་སྙན་མོ་ཟིག་དོན་དངོས་སུ་ཐོག་ལ་ཨ་ནི་མྱི་དཀར་མོ་དཀར་རོ་ལ་ཞྭ་མོ་ནག་པོ་གཡོག་གི་འདུག་ཅེས་ཐབས་ཤེས་བཏང་བསྡད་གི་འདུག་འོ་དེ་གི་མི་དེ་འདི་རེད། རྣམ་པ་ཚང་མ་གི་དྲ་ཐོག་ནས་རིག་གོ་ཀྱི་རེད། འདི་ནང་ཨ་ནུ་བསོད་ནམས་ན་ཅིག་ལབ་གི་འདུག་འདི་ཡིན་ཨ་མདོ་ཕ་ཡུལ་མཛོད་དགེ། ཐེ་བོ་ད་ལྟ་ཨ་ནུ་ལབ་དེ་ཁོ་རང་གི་གྲོང་ཚོ་མིང་རེད། འོ་དེ་མི་གཅིག་རེད་ཤག་གཅིག་དེ་དེ་ཡིན་ར། ཨ་ནི་གཅིག་དེ་ག་རེ་ཡིན་ལབ་ན། མི་འདི་གི་པར་མི་འདི་རེད། གཅིག་དེ་མི་འདི་གི་སྐོར་ཡིན་ཟེར། བློ་བཟང་བསྟན་འཛིན་ཟེར་འདུག་བ། མི་འདི་གཉིས་སྐོར་ཡིན་ཟེར། ཨ་ནི་གསུམ་པ་དེ་ག་རེ་ཡིན་ཟེར་ན། ར་ད་ཉེ་ཆར་རང་ང་ཚོ་གི་གྲོས་ཚོགས་ཚོགས་རྒྱུ་གནད་དོན་ད་དེའི་སྒང་ལ་འདི་རེད། ཨ་ནི་ད་ལྟ་ང་ཚོ་འདི་ལ་ཉེ་ཆར་གྲོས་ཚོགས་ལམ་ལྷོང་མ་བྱུང་། གྲོས་ཚོགས་སྒོ་རྒྱག་ཐུབ་པ་གི་འོ་དེའི་གནད་དོན་ད་འདི་ཡོད་ནོ་ཅིག་རེད་ཤག་དེ་འདི་དེའི་སྒང་ལ་ཡིན། དེ་ག་རེ་བྱས་ནས་ལབ་ན། ང་ཚོ་བང་ཆེན་གྱི་དྲ་རྒྱ་དེ་བརྒྱུད་ནས་འོ་དེའི་ནང་གི་གནད་དོན་དེ་ཡིན། དེའི་ནང་ལོགས་ལ་ག་རེ་བཤད་གི་འདུག་ལབ་ན། གོ་བོ་བློ་བཟང་ཕན་བདེ་གི་ཨ་ནི་བང་ཆེན་གྱི་དེའི་དྲ་བ་དེ་བརྒྱུད་ནས་ད་ཐེངས་གྲོས་ཚོགས་སྒོ་བརྒྱབ་སྐབས་ཀྱི་བ་ད་ཧ་ལམ། ཨ་ནི་འཛིན་སྐྱོང་བཀའ་ཤག་གིས་བྱས་སོང་མདོག་མདོག་འཛིན་སྐྱོང་བཀའ་ཤག་གི་གཞུང་འབྲེལ་ད་རེས་ཕྱོགས་བསྐྱོད་ད་འགྲོ་ཡ་དེ་ཧ་ལམ་ཅིག་བཀའ་ཤག་ལ་ད་ཐེངས་ཀྱི་ཚོགས་འདུ་འདི་འཚོགས་ཡ་གི་ཅིག་འདི་མེད་རེད་ཡིན་མདོག་མདོག་དེ་འདྲ་གི་སྐད་ཆ་ཅིག་བཤད་གི་འདུག་འོ་དེ་ཡིན་ཟེར། ཨ་ནི་དང་པོ་དེ། ད་ཨ་ནུ་བསོད་ནམས་ཟེར་བ་དེ་གི་སྐད་ཆ་ཡིན། ད་འདི་ལྟ་ཟེར་རྒྱུ་རེད། ཨ་ནུ་བསོད་ནམས་ཟེར་བ་དེ་རྣམ་པ་ཚང་མ་གི་ད་ཨ་མདོ་ཅིག་ཡིན་པ་ན་ཚང་མ་གི་ཤེས་གི་རེད། མི་དེ་ད་ལྟ་ཟེར་རྒྱུ་མཛོད་དགེ་ཐེ་བོ་ཟེར་ས་ནི་རེད། མི་ཁོ་རང་གི་ཨ་ནུ་ལབ་ཡ་དེ་ཁོ་རང་གི་གྲོང་གསེབ་གི་མིང་རེད་ད། ཨ་ནི་མི་དེ་ག་འདྲ་ཅིག་ཡིན་མིན་དེ་ངས་ངོ་སྤྲོད་བྱས་ཡིན་མ་གཏོགས་མི་མང་པོ་ཟིག་གི་མི་དེ་ངོ་ཤེས་གི་མི་འདུག་བ། མི་དེ་ག་འདྲ་ཅིག་རེད་ཟེར་ན་སྔོན་མ་ཁོ་གྲྭ་བ་རེད། རྒྱ་གར་ཡོང་ནི། ད་2000་ག་ཙིག་ལ་ངས་རྒྱ་གར་སླེབས་ཡོད་མེད་དེ་ང་ལ་བཤད་ཡ་མེད་ཧྲ། ཁོ་རྒྱ་གར་སླེབས་ནས་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་ནང་ལ་སྐུ་ཞབས་ཅིག་བསྡད་བཞག་རྒྱུ་དེ་འདྲའི་གི་མི་ཅིག་རེད་ཤག་རེད་ཨ། ཨ་ནི་ཁོ་ཀིརྟི་བྱེས་པ་གྲྭ་ཚང་གི་ནང་ན་ཕལ་ཆེར་ལོ་10་ཁ་ཞིག་ག་བསྡད་བཞག་འདུག་བསྡད་ཤུལ་རང་དེ་ལ་ཁོ་དེ་གི་དེ་ལ་མི་དེ་ལ་ཡང་གྲྭ་ཚང་དེའི་ནང་ལོགས་ལ་བཀྲ་ཤིས་ནི་ཟིག་ད་དོན་གྲུབ་པ་གི་མི་ཟིག་རྩ་བ་ཉིད་ནས་རེད་མི་འདུག་ཨ་ནི་ཁ་དེ་ཁོ་ག་རེ་ཁྱེར་གི་འདུག་ལབ་ན་ཁོ་ཁ་དེ་ཁོ་རྩོམ་པ་པོ་ཅིག་ཡིན་ཟེར་དེ་ད་རུང་ཡིན་ན་ཁོ་དེ་འདྲའི་བྱེད་ཁ་ཅིག་འདུག་རྩོམ་པ་པོ་ཅིག་ཡིན་ཟེར་ཡི་གེ་ཅིག་འཁྱག་འཁྱོག་ཟིག་བྲིས་ཤེས་ནོ་བོ་དེ་ལ་བརྟེན་ནས་ཨ་ནི་ཁོ་གི་ད་སྐྱབས་མགོན་རིན་པོ་ཆེ་སྔ་ཕྱི་བར་གསུམ་གི་ཟུར་ཟ་གི་རྩོམ་ར་དེ་འདྲའི་མང་པོ་ཅིག་བརྩིས། དེ་འདྲའི་བྲིས་མཁན་གི་གང་ཟག་ཅིག་རེད་དོ། ཀིརྟི་བྱེས་པ་གྲྭ་ཚང་གི་ནང་ཡོད་དུས་ཐམ་པ་ལ་ཡིན་ན་ཡང་ཁོ་ཅིག་ཉེ་ལམ་ན་མེད་ནི་གི་མི་དེ་མི་ཟིག་རེད་ཤག་འོ་དེ་རེད་ད། ཨ་ནི་ཐ་ཚ་མ་ལ་ཁོ་གྲྭ་ཚང་ནང་བསྡད་དེ་གི་ཐ་ཚ་ཀིརྟི་བྱེས་པ་གྲྭ་ཚང་ནང་ལོགས་ཡོད་དེ་གི་ཡིན་ན། ད་དེ་དགེ་བསྐོས་ལ་ཅིག་ཡར་ལད་མོ་འདྲ་ལོག་དགེ་བསྐོས་ལ་ཁ་གཏད་བྱས་འགྲོ་དེ་མི་བཀྲ་མ་ཤིས་ནི་འདུག་ནི་ཟེར་རེད། ད་སྤྱིར་བཏང་ང་ཚོར་དགོན་པ་ཅིག་ལ་མཚན་བཞག་ན་ཆ་བཞག་པ་ཡིན་ན་དགེ་བསྐོས་ལ་ཕྱིར་ལན་ལོག་ནས་ཅིག་ཡག་གི་ཟེར་ད་དེ་མི་དེ་གྲྭ་བ་དེ་ཚད་ག་ཚོད་ཡིན་མིན་དེ་ཁོ་གི་གནས་བབ་ག་འདྲ་ཟིག་ཡིན་མིན་དེ་ད་ཚང་མ་གི་ཤེས་ཐུབ་པ་ཞིག་དང་གོ་ཐུབ་པ་ཅིག་རེད་འདུག་འདྲའི་འདྲ་བོ་ཅིག་གི་གྲྭ་ཚང་ནང་ནས་ད་གི་ཁོ་རང་གི་རོགས་པ་ཁ་ཤས་ཟིག་དང་མཉམ་དུ་ད་ཅིག་དགེ་བསྐོས་ཁ་གཏད་བཅར་དགོས་ཟེར་ནས་ཅིག་ཁོ་ཡི་གེ་གི་ས་ཡིག་འདྲ་བརྒྱབ་དེ་འདྲའི་ཅིག་ཁ་ཅིག་བཟང་འདྲ་བོ་ལངས་དེ་མི་ཡིན། ཐ་མ་སྔ་མ་ད་དགོན་པ་གྲྭ་ཚང་ཟིག་ན་ཁོ་གི་ཚོགས་ཆེན་བཞར་ངོ་ཟིག་ཁ་གཏད་བཅར་མེད་པ་དེ་དངོས་གནས་ང་ཚོ་ཨ་ན་མ་མཆི་ཨ་ན་ངོ་མཆི་མ་བཏབ་ནི་འདྲ་བ་དེ་གཅིག་པ་ཡིན་ནི་རེད། དེ་མར་སྐམ་ཡོང་ཟག་ཡོང་བ་ཟིག་མ་ཕག་ཡོང་འགྲོ་བ་ཟིག་ཡོད་མ་རེད། འོ་དེ་ཅི་རེད། ཨ་ནི་མཐའ་མ་སྔ་མ་ཁོ་དགོན་པ་ནང་ནས་བྲོས་ནས་ཕྱིར་ལོག་ཐོན། ཨ་ནི་ད་ཨ་མདོ་གྲོང་གསེབ་ཟེར་ན་ཆོག་མེག་ལ་དགོན་གྱི་གཡས་གཡོན་དུ་བ། ཨ་ན་ད་ཅིག་བཀྲ་ཤིས་ཀོང་ཀོ་ན་ད་གསལ་ལེ་རྒྱང་གྲགས་ནི་དབྱིན་ཇི་གི་སྐུ་པར་ད་རྡ་རམ་ས་ལ་ཡོད། དབྱིན་ཇི་གི་སྐུ་པར་རྒྱུག་ན་བཀྲ་ཤིས་ཀོང་ནི་དབྱིན་ཇི་གི་སྐུ་རྒྱུག་འདུག་ནི་གྲྭ་མོ་གྲྭ་པ་ཁ་ཤས་ཟིག་འོ་དེའི་ནང་ནས་གཅིག་རེད། ད་ཕལ་ཆེར་ངེད་ཚོ་ཁོ་གྲྭ་པ་ཡིན་དུས་ད་མི་ཤེས། ང་རྡ་རམ་ས་མང་པོ་བསྡད་བསྡད་ཡིན། ད་ངས་ཅིག་ཡག་པོ་ཟིག་མི་གོ་གི་ར། དེ་དུས་ཅིག་དྲན་གི་མི་འདུག་འོ་འདྲ་མོ་ཅིག་ནི་བསྡད་བསྡད། དེ་ནས་ཕྱིས་སུ་ཁོ་རྡ་རམ་ས་གྲོང་གསེབ་པ་དེ་རིགས་བསྡད་གི་བསྡད་གི་ཁོ་དབྱིན་ཇི་ཞིག་ངོ་ཤེས་པ་ཐུག་དབྱིན་ཇི་ཞིག་གི་རོགས་པ་བྱས་ནས་ད་ཁོ་ཅེག་གི་སྤྱི་མཐུན་རྒྱལ་ཁབ་ད་ཡུ་རོབ་གི་ད་སྐོར་ཁོ་ནས་བསྡད་ཡོད་ས་གི་དེའི་རྒྱལ་ཁབ་དེ་ན་དབྱིན་ཇི་ཞིག་གི་སྦྱིན་བདག་ཅིག་འདྲ་བོ་བྱས་ནས་ད་ཁོ་ཧ་ར་ཡུ་རོབ་གི་ད་ལྟ་ཁོ་རང་བསྡད་ཡོད་ས་གི་ལུང་པ་དེ་ལ་ཐེངས་མ་ཁ་ཤས་ཟིག་སོང་། དེ་མི་ཡིན་དེ་གི་མཐར་ཐུག་གི་དེ་གི་ཁོ་རང་རོགས་པ་བྱས་ནས་གི་ཨ་རེད་ལབ་གི་འདུག་ད་དེ་ང་བརྒྱ་ཆ་100་གཏན་འཁེལ་བ་ཟིག་ཅིག་གི་དྲང་མོ་བཤད་ཚུལ་མེད། དེ་ཡིན་ན་ཁོ་རང་གི་ཧ་ར་ད་ནི་དབྱིན་ཇི་གི་བུ་མོ་ཞིག་ཡོད་ས་རེད། དེ་མཉམ་དུ་གྲྭ་པ་ལོག་དེ་ནས་ཅི་ནས་དབྱིན་ཇི་ལུང་པ་ལ་བསྡད་བསྡད། ད་ཅེ་ཁི་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་བསྡད་བསྡད་འདུག་འོ་འདི་འདྲའི་ཅིག་འདུག་མཁན་གྱི་མི་གཅིག་རེད་ཤག་ཁོ་སྔ་ཕྱི་བར་གསུམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁོ་གི་རྩོམ་དེ་ཚོ་བྲི་རྒྱུ་ད་ལྟ་དེ་འདི་ན་ཡོད་རེད་ལབ་གི་འདུག་དུས་བབ་ད་ད་ལྟ་བོད་ཀྱི་ཁ་བརྡ་དྲ་ཚིགས་ཟེར་ཡ་ཅིག་འོ་དེ་ན་ཡོད་གི་འདུག་ཁོ་གི་ཁོ་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཟུར་ཟ་འདྲ་བྲིས་ཡོད་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གི་ད་ལྟ་གི་དབུ་མའི་ལམ་ཟེར་ཡ་དེ་ཚོ་ཨ་ནི་རྒྱ་མོ་སྦྱིན་བདག་ཁ་ཤས་ཅིག་གི་ཁ་ལ་ཉན་ནས་ཨ་ནི་དབུ་མའི་ལམ་ཟེར་ཡ་དེ་མར་བབས་རེད་མ་གཏོགས་གི་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ར་འདི་སྦྱིན་བདག་ཚ་ཡ་གི་བསླབ་པ་མ་གཏོགས་གི་ཆབ་སྲིད་གི་བསླབ་པ་ཡོད་མ་རེད་ཟེར་ཡ་འདྲ་བོ་གི་དེ་འདྲའི་གི་གཞི་མེད་སྙོན་འཛུགས་གི་ཨ་ནི་ག་དུས་ཡིན་ན་ཟུར་ཟ་བྲིས་འདུག་མཁན་གི་གང་ཟག་ཅིག་རེད་འདུག་དེ་ང་ཚོ་བོད་རྒྱ་ཆེ་མི་མང་གིས་ཤེས་དགོས་གི་རེད་བསམ་གི་འདུག་དེའི་ཆེད་དུ་ངས་དེ་རིང་ཁྱེད་ཅག་གི་བཤད་གི་ཡོད། ད་ནི་གཞན་པ་ཁོ་ང་གཉིས་ཀྱི་བར་ན་ཧར་ངོ་ཧར་གི་མི་གི་ཟུར་ངོ་ཟུར་གི་མི་གི་རྩོད་གཉིས་སྐར་མ་གང་མེད། ད་ནི་ཉིན་མཚན་དུས་དྲུག་གི་ག་ད་ལྟ་དྲ་ཐོག་དེ་ལ་ཐོན་ནས་ད་ཁོ་དངོས་གནས་དྲང་གནས་གི་བོད་མིའི་སྒྲིག་འཛུགས་དེ་ལ་སྐྱོན་ཡོད་ན་སྐྱོན་འདུག་ཨ་ནི་གང་ཟག་ད་ལས་བྱེད་པ་སྲིད་སྐྱོང་ཡིན་ན་དྲག་གི་བཀའ་ཤག་རྣམ་པ་སུ་ཡིན་ན་ལས་ཀ་འདི་འགྲིག་ནི་མ་ས་ཆ་འདི་འགྲིག་མ་སོང་འདི་ལམ་མ་འགྲོ་མ་སོང་ཟེར་བཤད་བསྡད་ན་སོ་སོ་ཡིན་ན་སྨྲ་བརྗོད་ཀྱི་རང་དབང་ཡོད་རེད། ཐོབ་ཐང་ཡོད་རེད། ཅིག་བཤད་ཡག་གི་ཐོབ་ཐང་ཅིག་ཡོད་རེད། ད་ད་རེས་ཀྱི་ཨ་ནུ་བསོད་ནམས་ཟེར་ཡ་དེ་རྩ་བ་ཉིད་ནས་དེ་འཇིག་རེ་རེ་མི་འདུག་དེའི་རྒྱུན་དུ་བཤད་འདུག་གི་དོ། ཨ་ནི་ང་ཚོ་གཅིག་སྐོར་དགོས་ཡ་ཟིག་ག་ཁོ་ཆེ་ཨ་ནི་བསྟན་འཛིན་ལུང་རྟོགས་ཆེ་ཨ་ནི་གཏོར་མ་ཡེ་ཤེས་ཨ་ནི་སུད་སི་གི་གཏམ་ཚེ་དེ་ཚོ་ངན་པར་ལྷ་གསོལ་གི་ཚོགས་མི་རེད་དོ། ཨ་ནི་ཨ་ནུ་བསོད་ནམས་འདྲ་བོ་ཡིན་ཚིག་གི་ན་ནིང་སྲིད་སྐྱོང་སུད་སི་ལས་དེ་ངན་པ་ལྷ་གསོལ་གི་སྐུ་ཚབ་ཅིག་ཁྱེར་འོང་ནས་ཁོ་རྐང་བཙུགས་ནས་སྲིད་སྐྱོང་ནག་པོ་བཟོ་གི་དེ་ཁོ་སུད་སི་ལ་སླེབས། ཁོ་སྲིད་སྐྱོང་གི་ཟུར་ར་ཐོན་དུས་ཁོ་དྲི་བ་ག་ཚོད་དྲི་ཐུབ་ཡོད་མེད་དེ་ད་ང་ཚོ་དྲ་ཐོག་ནས་རིག་རྒྱུ་དེ་རེད། ནམ་རྒྱུན་ཁ་རྒྱག་པ་ཞིག་དྲ་ཐོག་བ་དེ་བཤད་ན་ན་འདྲ་སྲིད་སྐྱོང་དངོས་སུ་བཅར་དུས་ཁོ་དེ་དྲི་ཡག་ཁོ་རང་བསམ་ནི་གི་དྲི་བ་དྲི་ཡག་གི་ཁོ་བློ་ཁོག་དང་སྤོབས་པ་ཚང་མ་མེད་པ་དེ་ང་ཚོ་ཚང་མ་མཐོང་རྒྱུ་དེ་རེད་དོ། འོ་དེ་གཅིག་རེད། དེ་ནི་ཕྱོགས་གཅིག་གི་བཤད་ནས་མྱི་གཞི་གི་ཐད་ནས་ཁོ་ཧང་སང་མྱི་ཐབས་ཆག་ཨ་ནི་ད་ད་ལྟ་འདྲ་ཡིན་ན་ཁོ་རང་གི་རྩ་བའི་བླ་མ་དེ་ཀིརྟི་སྐྱབས་མགོན་ཚང་རེད། ཀིརྟི་སྐྱབས་མགོན་འདྲ་བོ་ཆ་བཞག་ན་ཁོ་རང་ཚོ་ལུང་པ་གཅིག་པ་རེད། དེ་འདྲའི་གི་དེ་གཅིག་མ་ཚད་དེ་ཀིརྟི་བྱེས་པ་གྲྭ་ཚང་ན་ཁོ་རང་གི་ཕ་ཡུལ་གཅིག་པ་གྲྭ་པ་མང་པོ་ཡོད་གོ། ད་ཕྱི་ལོགས་ལ་ཁོ་རང་ཕ་ཡུལ་གཅིག་པ་མང་པོ་ཡོད་ནས་ཨ་ནི་ཕ་ཡུལ་གཅིག་པ་ཚང་མ་གི་ད་སྐྱབས་མགོན་རིན་པོ་ཆེ་ལ་ཟུར་ཟ་ད་དེ་འདྲའི་ཁ་མ་བཏང་ཟེར་ནས་ཁོ་ལ་སློབ་གསོ་མང་པོ་བརྒྱབ་ནས་ཁ་མ་ཉན་ན་ཨ་ནི་བསམ་དཀར་གི་གཏམ་མ་ཉན་མི་ཤེས་ནི་གི་ཨ་ནི་མྱི་དེ་འདྲའི་གི་མྱི་ཐབས་ཆག་ཟིག་རེད་དོ། ད་འདི་ཚོའི་རིགས་ལ་ག་རེ་ཡོང་གི་ཡོད་མེད་དེ། རྒྱབ་སྐྱོར་ག་ནས་ཡོད་མེད་སུས་ཁ་ལ་རྒྱུག་གི་སུས་རག་མེད་དེ་ད་ང་ཚོ་བརྒྱ་ཆ་100་གི་ཅིག་བརྒྱ་ཆ་རེ་ཟེར་འདི་རེད་ཟེར་རེ་ཐག་བཅད་དེ་བཤད་ད་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཁོ་ཁ་ལ་གང་འཚམ་ཧ་མི་གོ་རྒྱུ་མེད་ནི་འདྲ་ཟེར་རེད། ཨ་ནི་དེ་མིན་མི་ཞིག་རེད་ཤག་ཨ་ནི་དེ་ནས་ཁོ་གི་ག་རེ་ཡོད་རེད་ལབ་ན་2017་གི་ལོ་ཀིརྟི་ཚང་སྐུ་སྙུང་དུས་མི་ཅིག་དེ་ཨ་ནི་ཁོ་རང་ཕ་ཡུལ་གཅིག་པ་ཚང་མ་གི་ཡ་ར། ད་སྐྱ་སེར་ཚང་མ་གི་ད་ཀིརྟི་དགོན་པ་ན་གྲྭ་བ་མང་པོ་ཡོད་ནོ་ཚང་མ་གི་མཉམ་དུ་བྱས་ནས་ཀིརྟི་རིན་པོ་ཆེ་ཡར་སྐྱ་གཏམ་རྒྱུད་ཟིག་འབུལ་རྒྱུ་བྱས་ནས་ཨ་ནི་སོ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 ་གི་མྱི་སྒེར་བ་སོ་སོ་གི་ཞལ་འདེབས་འདྲ་བསྡུས་ཡོང་དུས་ད་འདི་ཨ་ནི་བསོད་ནམས་ཟེར་བ་དེ་ཡང་ཞལ་འདེབས་ཕུལ་འདུག་ཨ། ཞལ་འདེབས་ཕུལ་དུས་ཨ་ནི་ཀིརྟི་གི་ཁོ་རང་ཕ་ཡུལ་གཅིག་པ་དེ་ཚོ་གི་ཨོ་དེ་ཁོ་སྒོར་མོ་དེ་རྩ་ནས་ལེན་གི་མིན་ཟེར། གལ་སྲིད་ཁྱོད་རང་གི་ཡིག་ཁོ་རང་གི་ཡིག་ཐོག་ནས་ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙོན་མེད་ཀྱི་མཚན་སྨད་ཞུ་ཡ་དང་རྩོམ་འདི་འདྲའི་བྲིས་ཡ་དེ་ཉི་མ་དེ་རིང་ནས་ངས་མཚམས་འཇོག་གི་ཡིན། འདི་གི་བྱེད་གི་མིན་ཟེར་ན་ཨ་ནི་ད་ད་སྔ་བྱས་པ་ཚང་མ་འགྱོད་བཤགས་བྱས་ནས་འདི་འདྲའི་བྱེད་ཡ་ཡིན་ན་ད་ཀིརྟི་སྐྱབས་མགོན་ཚང་གི་བརྟན་བཞུགས་ཕུལ་བའི་ནང་ལ་ཨ་ནི་ཁོ་རང་ཕ་ཡུལ་གཅིག་པ་ཚང་མ་གི་ཁས་ལེན་གི་ཡིན་མ་གཏོགས་དེ་མིན་རྩ་བ་ཉིད་ནས་ལེན་གི་མིན་ལབ་དེ་ཨ་ནི་ཁོ་རང་གི་དེ་ཡི་གེ་དེ་བྲིས་ཡོད་མ་རེད། དེ་ནས་ཅི་དེ་ནས་བཟུང་སྟེ་ད་ཁོ་རང་གི་ཕ་ཡུལ་གཅིག་པ་སྤུན་ཀྱག་ཚང་མ་ལ་འབྲེལ་བ་ཁ་ལག་གི་འབྲེལ་བ་རྩ་བ་ནས་ཡོད་མ་རེད་ཟེར་རྒྱུ་དེ་གཅིག་བྱས། གཉིས་ཐད་ནས་ཀིརྟི་དགོན་པ་ལ་གི་བརྟན་བཞུགས་ལ་ཁོ་ག་རེ་བྱས་ཕེབས་སྐབས་ཅིག་ཡོད་མ་ཡོད། ཁོ་ཞལ་འདེབས་དེ་བླངས་ཡོད་མ་རེད་ཟེར་ན། ཀིརྟི་སྐྱབས་མགོན་ཟེར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་གཡས་པ་ལྟ་བུ། སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་བསྒྲུབས་དེ་ནི་ ཨ་ནི་སྐྱེས་ཆེན་དམ་པ་ཅིག་རེད། དེ་འདྲའི་ཅིག་ལ་ཁོ་གི་འདི་འདྲའི་ཟུར་ཟ་ད་དེ་འདྲའི་ཅིག་འདུག་ནི་དམ་ཉམས་ཅིག་གི་ད་བླ་མ་ལ་བརྟན་བཞུགས་ཕུལ་ཡ་གི་ཁོ་གནས་བབ་འདི་ཐོབ་ཐང་ཁོ་རེ་ཡོད་མ་རེད། འོ་འདིའི་ཆ་ནས་ད་ཁོ་འདི་ཅིག་མཉམ་ཞུགས་ཅིག་ཡོང་མ་ཅིག་གབ་བཅུག་ཡོད་མ་རེད་ཟེར་རྒྱུ་དེ་ཡིན། ད་རྒྱ་ཆེ་མང་ཚོགས་པ་ཧ་གོ་གི་རེད། མི་དེ་གི་ངོ་གདོང་ཅིག་ཧ་གོ་གི་རེད། དེ་ནས་ད་ཅིག་ཁོ་དགོན་པའི་ནང་ནས་ཅིག་ད་མང་པོ་བཤད་ཡ་འདུག་ད་ལབ་བཤད་ཀྱི་ཁ་ཤས་བཤད་ཚུལ་གི་ཨ་ནི་ཁོ་བོད་ནས་ཁོ་རེ་རྐུན་མ་རྒྱབ་ཡོང་རྒྱུ་མྱི་ཅིག་རེད་ལབ་གི་འདུག་ཨ་ནི་དགོན་པའི་ནང་ན་རྐུན་མ་ཙག་གི་ཙིག་གི་རྒྱབ་ཁ་མཆུ་འདྲ་འདྲ་རྙོག་དྲ་འདྲ་ལབ། ད་གང་ལྟར་ཁོ་བྱ་བ་ལམ་མ་མི་འགྲོ་ནས་ཀིརྟི་བྱེས་པ་གྲྭ་ཚང་ནང་ལ་ཁ་དྲོ་ནི་ཟིག་ད་བཀྲ་ཤིས་ནི་ཟིག་གི་ལས་ཀ་རྩ་བ་ཉིད་ནས་ལས་མེད་ནས་ཨ་ནི་མཐའ་མར་ངོ་མ་ད་གྲྭ་ཚང་གི་སྙིགས་ནང་གི་ཚེར་མ་འདྲ་འདྲ་ལོག་སོང་དུས་མི་དེ་གི་གྲྭ་པ་ཟིག་ཡིན་པའི་ཆ་ནས་དགོན་པ་ལ་སྤྲོད་སོ་སོའི་རྩ་བའི་བླ་མ་གི་རྒྱབ་འགལ་གི་ལས་ཀ་ཡོད་འདི་མི་དེ་གི་གནས་བབ་དང་མི་དེ་གི་ལྗིད་ཁོག་ག་ཚོད་ཡོད་མ་དེ་ང་ཚོ་རང་བཞིན་གི་ཚོད་དཔག་བྱས་ན་ཅི་ཐུབ་ཡ་ཅིག་ད་ཆགས་བསྡད་ཡོད་རེད། དེ་ང་ཚོ་ཚང་མ་གི་ང་ཚོ་གི་མི་དེ་གི་ལོ་རྒྱུས་ཤེས་ན་འདྲ་མ་ཤེས་ན་འདྲ་མི་དེ་དགོན་པ་དང་ཁ་བཀར་ནས་འགྲོ་ནས་དགོན་པ་གི་ནང་ལ་མ་མཐུན་ནས་སོ་སོ་བྲོས་ནས་འགྲོ་གི་ཐུག་ནས་མི་ཅིག་ཡིན་ཚ་བོ་ཞིག་གི་དེ་དེ་ལ་ག་འདྲ་ཟིག་ཡོད་མེད་དེ་ང་ཚོ་ཚང་མ་ཚོད་དཔག་ཐུབ་ཀྱི་རེད། མི་དེ་དེ་མི་ཟིག་རེད་འདུག་ར། ཨ་ནི་དེའི་རྗེས་ནས་ཨ་ནི་ད་ལྟ་ཁོ་རང་གི་ད་འདུག་བྱ་བ་ཐབས་ཆག་ཟིག་ག་རེ་བྱས་ལས་ན་སྐྱུག་བྲོ་བ་ཟིག་ག་རེ་བྱས་ཡོད་རེད་ལབ་ན། ཁོ་རང་གི་སྤུན་མཆེད་ཀྱི་རྒན་མོ་ཟིག་ཁོ་ད་གྲྭ་པ་ལོག་བཤད་ན་ཅེག་རི་པབ་ལིག་གི་ནང་ལ་ཅེག་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་བཤད་ན་ཁོ་གི་འཕུར་མཉེད་བཏང་ས་གི་དེ་མི་ཟིག་གི་བཤད་ཡོད། དེ་གི་དེ་ལ་ལས་ཀ་བྱས་ནི་ཟིག་གོ་གི་ལབ་ནས་ཁོ་རང་གི་སྤུན་ཀྱག་ཅིག་གི་སྐྱེ་དམན་དེ་ཕར་ཁྲིད་གི་ཡིན་ཟེར། དེ་ཕར་ཅེག་གི་ནང་ལུང་པ་ལ་ཕར་ཁྲིད། དེ་ཁྲིད་ནི་ཞིག་ད་ཁོ་རང་ཚོ་གི་དང་པོ་གི་ཕར་མ་འགྲོ་གོང་གི་སྐད་ཆ་ནང་དེ་ཡོད་ས་རེད། ཨ་ནི་དེ་ནས་ལས་ཀ་བྱས་དེ་ཕྱིས་སུ་ཨ་ནི་ཡུ་རོབ་གི་ནང་ལ་རྒྱལ་ཁབ་ག་བ་ན་ཁོ་རང་ཧྥ་རན་སི་ཡིན་ན་ཆོག་ཡུ་རོབ་ག་བ་འགྲོ་ན་འགྲོ་ཆོག་ཡ་གི་སྐད་ཆ་འདྲ་བོ་ཡོད་ས་རེད། ཡིན་ན་ད་བུ་མོ་དེ་ཁོ་རང་གི་ཕ་སྤུན་ཀྱག་གི་སྐྱེ་དམན་དེ་ཁམས་སྡེ་དགེ་ནས་རེད་འདུག་ཨ་ནི་མོ་ཁོ་ཡོད་ས་ཕར་སླེབས་དེ་ལས་ཀ་བྱེད་གི་གླ་ཆ་ད་ཕར་གཡུག་ཞོག་ད་ཨ་ནི་མོ་ཚུར་ཧྥ་རན་སི་ནང་འཛུལ་གི་འགྲོ་གི་ཡིན་ལབ་དེ་ཨ་ནི་ཁོ་གླ་ཆ་ད་ཕར་གཡུག་ག་ཞོག་ད་ཨ་དེ་འདྲའི་ད་ཕལ་ཆེར་སྤུན་ཀྱག་གི་མྱི་ཟིག་ཕར་ཞོག་ད་ང་ཚོ་བོད་པ་ཞིག་ག་དེ་འདྲའི་རྩ་བ་ཉིད་ནས་བྱེད་གི་མ་རེད། ད་ཡིན་ན་ཁོ་གི་བློ་ཕངས་པ་ཐབས་སྡུག་ག་ཞིག་ག་རེ་བྱེད་འདུག་ལབ་ན། ཨ་ནི་སྐྱེ་དམན་དེ་ཁོ་རང་སྤུན་ཀྱག་གི་སྐྱེ་དམན་དེ་པུ་ལི་སི་ལ་རྩིས་སྤྲད་བཞག་འདུག་ཁོ་ག་རེ་བྱས་ལབ་འདུག་ལབ་ན། འདི་ཡོང་ཡ་དེ་ཅེག་རི་པབ་ལིག་ཅེག་སྤྱི་མཐུན་རྒྱལ་ཁབ་ཡོང་རེད་ཟེར། བི་ཟ་ཞིག་ཡོང་རེད། དེ་ཡིན་ན་ཁོ་ལུང་པ་གཞན་པ་ཡུ་རོབ་རྒྱལ་ཁབ་གཞན་པ་ན་སྐྱབས་བཅོལ་བྱེད་ཡ་འགྲོ་གི་འདུག་ལབ་ནས་ཁོ་པུ་ལི་སི་ལ་རྩིས་སྤྲད་བཞག་འདུག་པུ་ལི་སི་ལ་རྩིས་སྤྲད་དེ་པུ་ལི་སི་གི་འཛིན་ཡ་ཡིན་ཡིན་པ་རེད། པུ་ལི་སི་གི་མོ་བཟུང་ནི་མི་ཚད་ཉི་མ་ཁ་ཤས་ཟིག་ག་དེའི་ལུང་པ་ནས་བཀག་ཉར་བྱས་ཨ་ནི་ཁ་ཐུག་རྒྱ་གར་ཕར་སྐྱེལ་བཞག་འདུག་རྒྱ་གར་མོ་ཕར་སྐྱེལ་དུས་བལྟས་སོང་ཡོང་ནས་ལས་ཀ་ཡིན་ནོ་གླ་ཆ་ད་ཕར་བཞག་ད་མོ་རང་རང་ཉིད་ད་དེ་དུས་ཕར་འདི་ཡུ་རོབ་ཡོང་དུས་ཀྱི་ཐ་སོ་བུ་མོ་གི་ཁུར་གྱི་ཇོ་ལགས་དེ་མི་གོང་ཆེན་ཟིག་ཡག་པོ་ཞིག་ཡོད་རེད་ཟེར། དེ་ཡན་ཆད་ད་ཁོ་གི་འཕྲོག་ནས་བཏང་མི་འདུག་དེ་འདྲའི་གི་མྱི་ཐབས་ཆག་ཟིག་རེད་ད། སྤུན་ཀྱག་ཕར་བཞག་ད་ང་ཚོ་བོད་པ་ནང་ཁུལ་ཡིན་ན་ཕྱི་ལོགས་འདི་མི་ཟིག་ཐོན་ན་ད་ཁྱོད་ངི་ཟིག་གི་ལས་ཀ་བྱེད་ན་བྱེད་མ་བྱེད་ན་མ་བྱེད་ད་གང་གང་མི་འདུག་ཁྱོད་རང་གི་མི་ཚེ་མདུན་ལམ་ཡག་པོ་ཞིག་ཆགས་ན་ང་ལ་ཁྱད་པར་མེད་ཟེར་ཡ་དེ་ང་ཚོ་བོད་པ་ཚང་མ་ཅིག་རྒྱུན་ལྡན་འགྲོ་ཆགས་ད་རེད་ད། མི་དེ་དེ་འདྲའི་གི་མི་ཐབས་ཆག་ཅིག་རེད་འདུག་ད་ལྟ་སྤྱི་ཚོགས་སྒང་མ་ར་བ་དེ་ད་ཅིག་ང་ཚོ་སྒྲིག་འཛུགས་གི་ཨ་ནི་སྣེ་ཁྲིད་ན་བོད་མི་མང་གི་སྒྲིག་འཛུགས་དེ་ལ་ཁ་འདྲ་ཅིག་བཏང་བཤད་ད་རྒྱབ་ལོགས་ན་ཁོ་དེ་མ་ར་ཡུ་ཊུབ་ན་ད་གདོང་ཐོན་ནས་ཅིག་བཤད་ད་དེ་ཁོ་ལ་ཅིག་རག་གི་ཡོད་པ་དེ་ད་100%་གཏན་འཁེལ་བ་འདྲ་ཅིག་རེད་དོ་ར། དེ་མིན་ན་ཁོ་དེ་བཤད་དགོས་ཡ་མི་འདུག་ར། འོ་དེ་འདྲ་ཅིག་རེད། དེ་ནས་2018་ད་བོད་ནང་ནས་ཁོ་རང་གི་ཨ་མ་ལས་རེད་ལབ་གི་འདུག་ཁོ་རང་གི་ཨ་མ་ལས་དེ་ད་སོ་ལ་ག་རེ་བྱས་ཡོད་རེད་ལབ་ན། ཁོ་ཡུ་རོབ་ནས་ཕར་འགྲོ་ནས་ལྡི་ལི་ནས་ཡར་འགྲོ་ཐུབ་ཡོད་མ་རེད་ཟེར། ད་ཁོ་ལྡི་ལི་ནས་ཡར་རྡ་རམ་ས་ལ་གདོང་སྟོན་ས་ཁོ་ར་ཡོད་མ་རེད་བ། ཁོ་དགོན་པ་གྲྭ་ཚང་གི་ནང་ནས་སྤྱོད་པ་ལོག་ཡ་ལོག་ཨ་ནི་ད་ལྷ་ན་ཁོ་རང་སོ་སོ་གི་རྩ་བའི་བླ་མ་རེད། ཀིརྟི་སྐྱབས་མགོན་ནི་ཁོ་རང་གི་ཕ་ཡུལ་གཅིག་པ། ལུང་པ་གཅིག་པ་མ་ཚད་ད་རྩ་བའི་བླ་མ་རེད། འདི་བཀའ་དགོངས་ཚང་མ་མ་བརྩིས་ཁྱེད་རང་ནི་སྐྱབས་མགོན་རིན་པོ་ཆེ་ལ་འདི་ཡི་གི་ཟུར་ཟ་དང་འདི་འདྲའི་གི་འདི་ཅི་ཡོད་ནོ་ཁོ་རང་གི་ཡ་ར་ཕ་མ་དང་ཁོ་རང་མ་རྒན་དང་སྤུན་ཀྱག་མཉམ་དུ་རྡ་རམ་ས་ལ་སོང་ན། ཨ་ནི་ཕ་ཡུལ་གཅིག་པ་དེ་ཚོ་གི་ཕ་མ་གཉིས་མ་རྒན་དང་དེ་སྤུན་ཀྱག་ཚོ་བཤད་གི་རེད་བསམ་ན་ད་ཁོ་དེ་གདོང་སྟོན་མ་ལོག་ན་ལྡི་ལི་ཡ་ད་བཞེངས་འདུག་འོ་དེ་འདྲའི་གི་མི་ཐབས་ཆག་ཟེར་རེད། དེ་གི་མི་ཐབས་ཆག་དེ་ངས་འགྲེལ་བཤད་རྒྱག་དགོས་དེ་རྒྱུ་མཚན་ག་རེ་ལབ་ན་མི་མང་པོ་ཅིག་མགོ་འཁོར་ནས་ད་ཅིག་ཁོ་གི་ཞེ་པོ་ཅིག་བཤད་གི་འདུག་བསམ་ནས་ཉན་ན། ད་མི་ཡོང་མི་སྲིད་པ་རེད་བ། མི་དེ་གི་གདོང་པ་ངོ་མ་དེ་ཤེས་དགོས་གི་རེད་བ། ད་ལྟ་རྣམ་པ་ཚོ་ཚང་མ་གི་གཟིགས་དང་འདི་ལ་ལྟ་དང་འདི་ནས་མཆན་རྒྱག་ན་ནང་ཁོ་རང་གི་ངོ་ཤེས་ནི་ད་ཁོ་རང་ད་ཆ་རྒྱུས་ཡོད་ནི་ཡིན་གྱི་རེད། དགོན་པའི་ནང་ལ་རྐུན་མ་བརྒྱབ་རེད། བརྒྱབ་རེད་ཟེར་མཆན་རྒྱབ་བྲིས་ཡོང་གི་འདུག་འོ་དེ་རེད། དེ་ཚོ་ཡིན་ན་ང་ཚོ་ག་རེ་ཟེར་ན་སྐད་ཆ་བཤད་རྒྱུ་དེ་བདེན་པ་ཡིན་པ་ཁུངས་ཡོད་པ་མྱི་དང་ལྷ་འདྲ་དགོན་པའི་ནང་ལ་སོགས་ན་རྐུན་མ་བརྒྱབ་འདུག་ནི་གང་ཟག་ཡིན་པ་དེ་མངོན་གསལ་བདེ་བོ་རེད་ཟེར་དེ་གཅིག་ཡིན། དེ་ངས་དེ་རིང་འདི་བཤད་དགོས་དེ་ག་རེ་རེད་ལབ་ན་ནམ་རྒྱུན་ན་ནིང་ང་ཚོ་གི་ མྱི་ང་ངན་པ་སླར་གསོ་ཟེར་ཁ་ཁོ་རང་ཚོ་ཚོགས་པ་ཟིག་བཟོས་ནས་སླེབས་འོ་ཚོ་ནི་མཐའ་མ་སྔ་མ་དེ་ངན་པ་སླར་གསོ་རེད་མིན་ན་ངན་པ་སླར་གསོ་རེད་ད། ངན་པ་སླར་གསོ་དེ་བྱེད་ཡ་དེ་ག་འདྲ་ཟེར་རེད་ལབ་ན། ཨ་ནི་བསོད་ནམས་འདྲ་བོ་གཅིག་གཏམ་ཚེ་འདྲ་བོ་གཉིས། ཨ་ནི་བསྟན་འཛིན་ལུང་རྟོགས་ཟེར་ཡ་འདྲ་བོ་གསུམ། གཏོར་མ་ཡེ་ཤེས་འདྲ་བོ་བཞི། འདི་ཚོ་འདྲ་མོ་དེ་ངན་པ་སླར་གསོ་མིན་ན་ངན་པ་སླར་གསོ་ཟེར་འདི་ཚོ་བྱེད་ཐུབ་ཀྱི་རེད་བས། ཨ་ནི་བསོད་ནམས་འདྲ་ན་སོ་སོ་གི་རྩ་བའི་བླ་མ་གི་བཀའ་མི་བརྩི་ནི་ཟིག་སོ་སོ་རྒྱ་གར་ལུང་པ་ལ་དེ་གནམ་ཡར་བལྟས་ན་གནམ་མར་བལྟས་ན་ས་མི་མེད་དེ་གི་སོ་སོ་གི་སྐྱབས་དང་མགོན་བྱས་ནས་དགོན་པ་གྲྭ་ཚང་ང་སྐྱིད་སྡུག་བྱས་ནས་བསྡད་ས་སོ་སོ་གི་ཕུ་རུ་ནང་སོ་སོ་བཙོག་པ་བཏང་ནས་མི་དེ་གི་ངན་པ་སླར་གསོ། ངན་པ་སླར་གསོ་ཟེར་དུས་ཚོགས་བསོད་ནམས་འཇོམས་གི་རེད། འཇོམས་གི་མ་རེད་བ། འོ་དེ་ངས་རྣམ་པ་ཚང་མ་ངན་པ་སླར་གསོ་འོག་ལ་མགོ་འཁོར་འདུག་ནི་དེ་ཚོ་ལ་བཤད་གི་ཡོད་ད། མི་འདི་ཚོ་ངོ་ཤེས་དགོས་གི་རེད་ཟེར། ང་ཚོ་སྤྱི་ཚོགས་གི་མི་ཟེར་དེ་ཁ་བདེ་མོ་བཤད་གི་རེད། ཁ་བདེ་མོ་གི་ཅི་བཤད་ལ་མ་བལྟས་པ་མི་དེ་གི་རྒྱབ་ལྗོངས་དེ་ག་འདྲ་རེད་ཅིག་ལྟ་དགོས་ད་ཧ་ཅང་གི་གལ་ཆེན་པོ་རེད་ཟེར་དེ་ཡིན། ལྷག་པར་དུ་མི་དེ་གི་མདོ་སྨད་གི་མི་ཅིག་ཡིན་པའི་ཆ་ནས་ང་དེ་ཁོ་ལ་བཤད་གི་ཐོབ་ཐང་ཡོད་པའི་ཆ་ནས་ངས་བཤད་གི་ཡོད། ང་རང་ཉིད་མདོ་སྨད་གི་ས་ཁོངས་ནས་སྐྱེས་ནས་གི་གང་ཟག་ཟིག་ཡིན་དུས་ཨ་ནི་ང་ཚོ་མདོ་སྨད་རྒྱ་ཆེ་མི་མང་གི་ཞབས་འདྲེན་རྐང་འདྲེན་རེད་ད། ཨ་ནི་ལྷག་པར་དུ་ཁོ་རང་གི་ཕ་མ་དེ་ཚོ་སྙིང་མ་རྗེ་ར། ཨ་ནི་གཞི་ལུས་ཁོ་བོད་ན་ཡོད་ནས་ཁོ་ཕ་མ་24་3་དེ་ཚོ་གི་ནང་ལོགས་ལ་ཁོ་འདི་ལྟ་བུ་གི་མི་པོ་100%་ཚིག་ཐག་བཅད་པོ་སྒོ་ནས་བཤད་ན་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲའི་གི་སྐུར་འདེབས་དང་དེ་འདྲའི་གཟར་འཛེབ་ཅིག་ཅིག་ཡོད་ན་ཕལ་ཆེར་ཁོ་རང་ཉིད་ཀྱི་ནང་མི་ཕ་མ་སྤུན་མཆེད་ཡོངས་སུ་རྫོགས་པ་དེ་སྡེ་བ་འདྲ་འདྲ་གི་ནང་མགོ་བཀྱག་མི་ཐུབ་ཡག་གི་གནས་སྟངས་ཆགས་ཀྱི་རེད། ད་རྒྱུ་མཚན་ཆི་ཟིག་རེད་ཟེར་ན་རྒྱལ་བ་རིན་པོ་ཆེ་དེ་ལ་ང་ཚོ་བོད་གངས་ཅན་གྱི་ཡུལ་ན་གཞིས་བྱེས་བོད་མི་གི་སེམས་ཁམས་ན་ག་ཚོད་ཀྱི་མཐོང་དང་བརྩི་འཇོག་ཡོད་རེད། ཚེ་འདི་ཕྱི་གཉིས་ཀྱི་རེ་བ་བྱེད་ས་དེ་སྐྱབས་མགོན་རིན་པོ་ཆེ་རེད་བ། ད་ང་ཚོ་དེ་བོད་མི་ས་ཡ་དྲུག་གི་དེ་འདྲའི་གཅིག་གི་མི་ལ་མགོ་མ་འཁོར་ཟེར་ཡ་ཡིན། ཨ་ནི་བསོད་ནམས་ཟེར་ཡ་དེ་གི་ད་སྒྲུང་འདྲ་བོ་དེ་འདྲའི་འདྲ་ཅིག་རེད། ད་མྱི་དེ་གི་ལོ་རྒྱུས་འདྲ་བོ་བཤད་ན་ད་ངས་དེའི་ནང་ལ་ད་ནི་མང་པོ་ཟིག་ཆད་ཡོད་རེད། ཁོ་ལ་ཅིག་གི་རྒྱབ་ལྗོངས་ཧ་ལས་པ་མང་པོ་བཤད་ཡོད། ད་ངས་མདོར་བསྡུས་རགས་རིམ་ཟིག་ཙམ་ཟིག་རྣམ་པ་ཚང་མ་གི་ད་འདིའི་ཐོག་ལ་ཁོ་གི་ད་སྔ་འདི་སྤྱིར་བཏང་ནས་ཁོ་རང་གི་དགེ་རྒན་ཅིག་གིས་ཁོ་རང་ཕ་ཡུལ་གཅིག་པ་སྡེ་བ་གཅིག་པ་གི་རྒན་ཅིག་གིས་ཡང་ཁོ་རང་ལ་གི་ད་སྔ་ཨ་ནི་རྩོམ་རྒྱབ་བཞག་རྒྱུ་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཁོ་རྩོམ་གི་ནང་ལ་མཚན་འདི་རིགས་ཅི་ཟེར་ཙ་བྱས་འདུག་འདི་མི་ཟེར་ན་ཁོ་དམར་རྟགས་དམར་རྟགས་བརྒྱབ་པའི་དྲ་ཐོག་ལ་ངོ་དེབ་ཀྱི་ཐོག་ཅིག་བཤད་ཚར་ཡོད་གི་ར། དེ་ཡིན་དུས་རྣམ་པ་ཚང་མ་གི་ད་དེ་ཚོ་གཟིགས་མྱོང་ཡོད་ཀྱི་རེད། དེ་ཤེས་གི་ཡོད་ཀྱི་རེད། ད་ཡིན་ན་མ་ཤེས་ནི་ཚོ་ཚང་མ་ངས་མྱི་དེ་དེ་མི་ཟིག་རེད་ད་ཟེར། ཁོ་ན་མྱི་འདི་ལ་གཟབ་དགོས་གི་འདུག་ཟེར། ད་ལྟའི་དུས་ཚོད་ལ་རྒྱ་གར་ལུང་པ་ལ་ཉེ་དང་གི་ཉེ་འབྲེལ་རེད། ཁོ་ད་དེ་གི་ཁོ་རང་གི་སྤུན་ཀྱག་ཟེར་ཡ་དེ་ཚོ་ད་ག་ཟེ་ང་ཚོ་གི་ཅིག་ང་ཚོ་སྤུན་ཀྱག་འགྲོ་གི་རེད་ཟེར་ཡ་བཙན་པོ་རྩ་མ་ནས་མ་རེད། མ་སྤུན་གི་བུ་སྤུན་ཡིན་ན་ཧར་སྤུན་གི་བུ་སྤུན་ཡིན་ན་འོ་དེ་འདྲའི་ཅིག་གི་སྤུན་ཀྱག་རེད་འདུག་ར། ཁོ་གི་སྤུན་ཀྱག་དེ་ད་ལྟ་འདི་ལུང་པ་ང་ཚོ་ལུང་པ་གཅིག་པ་འདི་ཧྥ་རན་སི་ལ་ཐོན་ཡོད་རེད། ཁོང་ཚོ་བར་ལ་ཁ་རག་ཡོད་མ་རེད། འབྲེལ་བ་རྩ་བ་ཉིད་ནས་ད་འདི་ཁོ་རང་གི་ཕ་ཡུལ་གཅིག་པ་དེ་འདྲའི་མང་པོ་ཟིག་གི་འབྲེལ་བ་རྩ་བ་ཉིད་ནས་མེད་པ་ཆགས་ནས་བསྡད། ད་ཁོ་འདྲེ་ཁེར་རྐྱང་ར་བ། ད་ལྟ་ད་ཁོ་ངན་པ་སླར་གསོ་གི་ཚོགས་མི་ཡིན། ད་ཁོ་མཚམས་མཚམས་མ་ཁོ་ངན་པ་སླར་གསོ་གི་སློབ་སྟོན་པ་ཡིན་དགོས་ན་རེད། ཁོ་མཚམས་མཚམས་མ་ངན་པ་སླར་གསོ་གི་ཐབས་ཤེས་ཡིན་དགོས་ན་རེད། དེ་མོ་བྱས་འདི་ད་དེ་རེད། དེའི་རྒྱུན་དུ་ད་ཁོ་གི་དྲ་ཐོག་ཡོང་ནས་བོད་མིའི་སྒྲིག་འཛུགས་ལ་ཟུར་ཟ་དང་སྙོན་འཛུགས་མ་ཡིན་ན་ཁོ་གི་ལས་ཀ་གི་ཟླ་བ་གི་གླ་ཕོགས་དེ་རག་མེད་ཡིན་གྱི་ར། དེ་གི་གླ་ཕོགས་རག་ཡ་གི་ཆེད་དུ་ཕར་ཕྱོགས་གཏོང་དགོས་གི་ཆེད་དུ་ཨ་ནི་དེའི་རྣམ་པ་ཀུན་ཏུ་ངོ་དེབ་ནང་ཡོང་བར་བར་བར། འོ་དེ་མོ་ཟིག་རེད། རྣམ་པ་ཚང་མ་ད་དེ་ཨ་ནུ་བསོད་ནམས་གི་ཟེར་དེའི་སྐོར་དུ་དེ་མོ་ཟིག་རེད་ཟེར་དེ་ཡིན།